ད་འཁྲུངས་སྐར་གྱི་གྲ་སྒྲིག་དཀར་གྱི་འདུག་ད་གང་མང་མང་ཤོམ་མ་ཤེས། ཉ་ད་ཁོ་ཚོ་ཧོར་དེ་ཤི་ང་རང་ཚོ་གི་ད་ང་རང་ཚོ་གོང་ས་མཆོག་གི་འཁྲུངས་སྐར་ད་སྐུའི་འཁྲུངས་སྐར་ལ་འོ་ར་འཁྲུངས་སྐར་འདི་གཟའ་པ་སངས་སྤེན་པ་ཉི་མ་འདི་ལ་ཚུད་ཡ་རེད་ཞེ་དྲག་སྤོག་འདུག་རེད་ལ་ར། གཟའ་པ་སངས་ཞོགས་ཀའི་ཆུ་ཚོད་11་ནས་དགོང་དག་ཆུ་ཚོད་7་པ། ཨ་ནི་སྒོར་གཞས་གྲངས་ཀ་ག་ཚོད་འདུག་འོ་འདི་པ་བའི་རེད་ཞེ་དྲག་ཨ་ནི་གཟའ་སྤེན་པ་འདི་ལ་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་རེད་ཞེ་དྲག་འདི་ལ་སྒོར་གཞས་དང་མི་མང་ང་བསྡད་ན་མང་ང་བསྡད་རེད་ཞེ་དྲག་ཨ་ནི་གཟའ་ཉི་མ་འདི་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་འདི་བར་དུ་ར། 7་པ་བར་དུ་ར། ཨ་ནི་གཟའ་པ་སངས་འདི་ལ་ཨེན་ཊི་རི་སྒོར་མོ་5་རེད་ཤག་ཨ་ནི་ཁ་ལག་ལ་ད་དཔེ་ཁེ་བོ་རེད་ཤག་སྒོར་མོ་5་དང་གཉིས་དང་གསུམ་ཨེ་འདྲ་ཁེ་བོ་ཁེ་བོ་རེད་ཤག་ཊོ་ཊ་ལི་ར། ཨ་ནི་གཟའ་སྤེན་པ་འདི་ལ་རིན་པ་མེད་ཀྱོ་ཧྥི་རི། ཁ་ལག་ཧྥི་རི། ཨེན་ཊི་རི་ཧྥི་རི། ཨ་ནི་ང་ཚོ་ཞོགས་ཀས་སླེབས་པ་དང་དེ་ལ་མཇལ་དར་ཕུལ་ཡ་དེ་བྱས་ར། ཨ་ནི་ཀེག་གཏུབ་ཡ་བྱས། ང་རང་ཚོ་ཞབས་བརྟན་བྱེད་ཡ་བྱས། ཨ་ནི་ང་རང་ཚོ་ལྷ་གསོལ་བཏང་ཡ་བྱས། ཚང་མ་དེ་ཡོད་རེད་ལ་ཟེར་ར། ཨ་ནི་དེ་རྗེས་ལ་གཟའ་ཉི་མ་དེ་ལ་ཡང་སྒོར་མོ་5་ཨེན་ཊི་རི། ཁ་ལག་ཁེ་བོ། ཨ་ནི་དེ་ག་རང་ལ་ཡང་སྒོ་ནས་གཟའ་ཉི་མ་དེ་ལ་རང་འཇགས། ཨ་ནི་གལ་སྲིད་རང་ཚོ་གི་བོད་རིགས་ཚོགས་པ་ལ་ནི་ར། འོ་དེ་གི་དེབ་དེ་ཡོད་ན། ཁྱེད་རང་ཚོ་ཧྥི་རི་རེད་ཤག་ཧྥི་རི་ཧྥི་རི་ཧྥི་རི། ཨ་ནི་གལ་སྲིད་བོད་རིགས་ཚོགས་པ་མེད་ན་ཡིན་ར། སྒོར་མོ་5་རེད་ཤག་ཞལ་འདེབས་དང་གཅིག་པར་སྒོར་མོ་5་ད་ཁག་པོ་ཅིག་མ་ར། ལ་ཕིང་ཟིག་ཟ་བ་ད་ཐོན་འགྲོ་ར་བཟོ་འགྲོ་ར། སྒོར་མོ་5་ད་ just some nothing ལས་ཅོ། སོ་གལ་སྲིད་ཁོ་རང་ཚོ་དེ་གྲ་སྒྲིག་བྱེད་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་སླེབས་ན་པ་སངས་སྤེན་པ་ཉི་མ་མོ་དི་སར་ཀར། ཨ་ནི་ཧང་སང་ཡ་ཁེ་བོ་ सस्ते में सबका ག་ལ་ཡོད་ད། अच्छे दिन आ गया ལ་ཡོད་ད། འོ་དེ་རེད་ཤག་ཚང་མ་ཁྱེད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་། ད་ལོ་འཁྲུངས་སྐར་དེ་ང་ཚོ་གྲ་རྒྱས་པོ་བཏང་ཡ་རེད། གཟའ་པ་སངས་སྤེན་པ་ཉི་མ། ཨ་ནི་ཚོང་ཁང་ཡང་མང་པོ་ཅིག་འདུག་ཡ། ཚོང་ཁང་ག་ཅིག་སྐད་ཆ་དྲིས་པ། གྲ་སྒྲིག་སྐབས་དེ་ཞིག་ཁོང་ཚོ་དེ་གི་མ་རེད། ད་གལ་སྲིད་ཚོང་ཁང་འདྲ་བོ་བཙུགས་ཡ་ཡིན་ན། ཨ་ནི་ཡུ་རོ་400་རེད་འདུག་ད། བཊ་ཁ་ལག་འདྲ་བོ་བཙོང་ཆོག་མི་འདུག་ག་ཅི་ལབ་ན། ཁ་ལག་ག་ཅིག་ཁོ་རང་ཚོ་ག་ཅིག་སི་ཊོལ་ཡོད་ར། འོ་ཅིན་ཕྱི་ལོགས་ནས་ཁ་ལག་བཙོང་ཆོག་གི་མི་འདུག་ཨ་ནི་ཁྱེད་རང་ཚོ་གལ་སྲིད་འདི་ཡིན་ན། ཁ་ལག་བོར་ད། དུག་ལོག་བཙོང་མཁན་འདྲ་བོ་དང་ཅ་ལག་འདྲ་མི་འདྲ་བཙོང་མཁན་ཡིན་ན་ཨ་ནི་ཁྱེད་རང་ཚོ་སླེབས་ཆོག་འདུག་ཨོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདྲ་བོ་ཡིན་ན་ང་དེ་ཨོ་དུ་རི་གི་སི་ཊེ་ཤན་ལ་སླེབས་འདུག་ཡ། ད་ང་ཚོ་ད་རིང་ཨ་མ་ངའི་གདོང་པ་དེ་ང་ཚོ་ད་རིང་གཟའ་འདྲ་བོ་བརྩིས་ན་གཟའ་ལྷག་པ་རེད། གཟའ་ལྷག་པ་ལ་ང་རང་ཚོ་རོགས་པ་དེ་ཚོ་ར། གནམ་གཤིས་ཡག་པོ་འདྲ་བོ་སྟོན་གྱི་འདུག་ཡ། འཛོམས་འཛོམས་བྱེད་ཡ་ཅིག་ཡིན་པ། ད་དེ་ན་འཛོམས་འཛོམས་ནང་ལ་ད་ང་རང་གི་ཡོད་ན་མེད་ན་ཡང་ཡོད། དྲ་གུ་གེང་དེ་ཚོ་ཡོད། ལྷ་མཛེས་ཀྱི་ཕེ་མི་ལི་གང་ཚ་ཡོད་རེད། ཨ་ནི་ཀོང་པོ་གལ་གྱི་ཀོང་པོ་གལ་ལ་ན་རིན་ཆེན་གྱི་ཕེ་མི་ལི་གང་ཚ་ཡོད་རེད། ཨ་ནི་ངེད་ཀྱི་ཕེ་མི་ལི་གང་ཚ་རྣམ་རྒྱལ་རེད་བ། རྣམ་རྒྱལ་ནི་ལས་ཀ་ལ་འགྲོ་ར། ཨ་ནི་ཁོ་བྷི་རེག་ལ་གཅིག་བྱས་ན་སླེབས་ཐུབ་ཀྱི་རེད། ཨ་ནི་ང་། ཨ་ནི་ད་རོགས་པ་གཅིག་ད་ལས་ཀ་འགྲོ་ར། ད་ང་ཚོ་གསུམ་ཨ་ནི་ད་གཞན་པ་སུ་སླེབས་འདུག་ཨ་ནི་ཁྱེད་རང་ཚོ་སྟོན་གྱི་འདུག་ཆོག་ར། དེ་རིང་ང་ཚོ་པོ་ཏོ་རི་ལ་འཛོམས། སྤང་འདི་ལ་བསྡད། ནང་ནས་ཁ་ལག་འདྲ་མ་འདྲ་ཁྱེར་ལེ། ཨ་ནི་དགོས་ཕྱིར་ར། ཁོ་ཚོ་ས་ད་ཅིན་ཐོན་ཤག་ཉེ་ཤོས་ང་ར། Oh my god། ང་དང་ཤོས་ལེ་ཤི། ཡ་ཡ་ཨ་ནི་ཚང་མ་ལ་སྟོན་གྱི་འདུག་ཆོག་ར། ཡ་ད་ང་ཚོ་དེ་བི་རི་ཡ་ནི། པུ་རི། སྒོ་ང་། ཨེ་མ་ད་ཟེ། ཆི་ཀེན། ད་ཟ་ངེས་སུ་སུ་ད། རའི་ཏ་ཕེལ་གི་ཡ། དེ། ང་ཚོ་ཧི་རོ་ཧི་རོ་ནི་ཚང་མ་ཡོད། བཀྲ་ཤིས་བདེ་ལེགས་ད་ཧའི་འགྲོ་ཡོད་མ་རེད་དེ་རྣམས། དེ། ཡིན་ད། དེ་རྣམས་ཊོན་ལེས་ཨོ། ཀོང་པོ་གལ་ཊོན་ལེས་དེ། བཟང་མོ་ཊོན་ལེས། བཟང་མོ་འོ་ཟེར་ཏིས་གོ། བཟང་མོ་ཨོ་ཅུ་རི་གན་དེ། དེ་སྦྱིན་བདག་ཨ་མ་སྙིང་རྗེ་ཨ་མར་དེ་སྙིང་རྗེ། དེ་ང་ཚོ་རོགས་པ་ཡོད་ན་མེད་ན་ཡོད་རེད་ལེན་ཅན། ཁྱི་ཤི་ཡོད་རེད་ལེན་ཁོ་རང་ཚོ། ཅི་ཕ་གིར་དོ། ཁོ་ཕ་གིར་ད། ཁྱི་པིག་ནིག་ཁོ་ཚོ་གི་པིག་ནིག་ཨ་ནི་ང་ཚོ་ཁེབ་ས་ར་ཡ་བྱེད་འོ་དེ། ཡོད་ད་དེ། ཇུས་ཇུས་ཇུས་ཡོད་ད། ཅིབ་སི་ཡོད་ད། རང་ཅིག་ཟེར་ད། ད་ལ་རྩེ་དེ་འདྲ་བྱས་ནས་རྫོགས་རེད། ག་འདྲ་བྱས་ནས་རྩེ་རྒྱག་ཡིན་ལ་ད། ག་འདྲ་བྱས་ནས་རྩེ་རྒྱག་ཡིན། ཨོ་ད་དེ་འདྲ་བྱས་ནས་ཨ་ནི་ང་ཚོ་སྐད་ཆ་དེ་དེ་ག་རང་ད་རྫོགས་རེད། ཉབ་ཆུ་ད་ཡོད་མ་རེད་ད། ནའོ་མ་ཤུ་མ་ཤུ། ནའོ་མ་ཤུ་མ་ཤུ་བི་ཌིའོ་བཟོས་དེ་ད། བརྙས་བཅོས་བཏང་གི་འདུག་ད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 ། ཞུས་དང་ཅིག་ཞུས་དང་། མོལ་ཅིག་ཞུས་དང་ངས་ལྟའོ། སྤུ་གུ་ཆུང་ཆུང་ལ་བརྙས་བཅོས་འདུག་ད་ད། མི་ཆེན་པོ་དེ་འདྲའི་སྤུ་གུ་ཆུང་ཆུང་ཅིག་ལ་ཞུ་གི་འདུག་གས། ད་ཞུས་དང་ཞུས་དང་། ལྟ་གོ་ན་ལོ་ཞུ་གི་འདུག་ད། མ་རེད་ལྟའོ་སྤུ་གུ་ཆུང་ཆུང་ལ་ག་འདྲས་ཞུ་གི་འདུག་ད། མ་རེད་ད་སྟོན་དང་ཅིག་སྟོན་དང་། ད་ད་ཁོ་ཡུ་ཊུབ་པར་རེད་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 སྤུ་གུ་ཆུང་ཆུང་ལ་བརྙས་བཅོས་ད་ད་ཨེ་འདྲ་གཏོང་གི་འདུག་གཏོང་ད་གཏོང་ད། ད་གཏོང་ད། ड्राइवर ठोला, ड्राइवर ठोला, ड्राइवर तो था। अरे, ये तो यूट्यूब में बेइज्जती हो गया रे, ड्राइविंग नहीं आते भाई। हाँ? ड्राइवर आगे, आगे, पीछे, पीछे। ཅི་ཅི་ཅི་ཨ་ལོ་ཅི་རྒྱ་གར་ཅི་དང་ང་ལ་ཀན་ཊེན་རེད། ཅི་ལ་རི་ག་ཅི་དང་སྐུ་ཅི་ཡོང་ཅི་རི་ག་ཅི་དང་། ཡ་དོན་དུ་མར་དང་ང་། ག་ཡོད་མ་རེད་སྟོན་རོགས་དང་ང་ཚོ་ཅི་གོ་ཡ། ཤིཊ་བི་ཌིའོ་ན་བལྟས་མ་ཤིཊ། ད་ཅི་ཅི་ངས་བུ་ཆ་གཅིག་བཏང་ཤོག་ག་ཡོད་མ་རེད། ཨོའི་རིན་ཆེན། བུ་ཆ་གཅིག་བཏང་དང་སྐུ་ཅིག་ཀན་ཊེན་ཅིག་དགོས་འདུག་སས་པེན་སི་ཚ་དོ་གོ་དེ་མི་གཅིག་རིས་ཆུ་ནང་ལ་ར། पोख दूरी के पानी के अंदर एक आदमी धमाक। ད་རིས་རིས་རིས་ཨོ་རིས་ཨོ། རིས་ཨོ། ད་ད་ཅོ་ཅོ་རིས་ད་རིས་ད་སྐུ་ཅིག་སྐུ་ཅིག་སྐུ་ཅིག་རིས་ད། ཤུགས་ཆེ་ཚུགས་ཀ། འདི་ལ་གོ་རེ་ལེན་བྱས་སྒོར་གཞས་དེ། བོད་གཞས་ལ་དགའ་བོ་འདུག་ད། ཇི་འདྲ་ཆེན་པོ་བོད་ཚིག་མ་ཚན་དེ་ཤི། ཡོད་ཡོད་བྲལ་འདུག་ཀྱེ། ཡོད་ཡག་པོ་བྲལ་འདུག་གཅིག་དེ་སྙིང་རྗེ། ནང་ནས་པིར་འདུག་ཨ། ཕ་གའི་ཚོགས་ཟུར་ལ་བསྡད་དེ་ཤི། འཛུམ་བདེ་བ་དང་། ཝེ། ག་ཅི་ནང་ནས་པིར་ཟེ། མཛེས་མ། མཛེས་མ་མར་དོ། སི་ར། སི་ར། ད་ལེ་ཟ་ལེན་ཅེ་ཏེ། ལོས་ད་ལོས་ད་དེ་ནི་དེ་བ་དུ་ལོས་ད་ཏའོ། ལོས་ད་ལོས་ད། ལོས་ད་ཏའོ། ལག་པ་པུ་ཅེ་ཀེ་ར་པ་ཅེ་ད། ཡ་ལོས་ད་ལོས་ད། ངས་བཏང་མེད་མེད་ཁོ་རང་ཁོ་རང་འགྲོ་སོང་། ག་རི་ཇུ་ད་ག་རི་ཇུ་ད་ལ་འགྲོ་སོང་། ཡ་སྙིང་རྗེ་ལོང་པ་ལོང་གེ་ཆ་ཤ། ད་རྒྱག་ཡོད་ད། མཛེས་མ་ནོ། ཚུར་ཤོག་ཚུར་ཤོག་ཚུར་ཤོག་ཏིས་ལེས་ད་འོ་དེ་ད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 ་བཏང་གི། ད་ཡུལ་ལ་ཡུལ་ལ། ལ་ཚེ་རི་ཀོར་ཌིང་ཆགས་གང་ལ་ཚེ་ཨིན་ཅིས་ཏེ། འདྲ་གུ་དེ་ཚོ་མ་ཤེས་ད། ཁོ་ཚོ་ཤེས་མེད་ད། སྦྱིན་བདག་ཨ་མ་ཤེས་ནི། ད་དར་ཤ། ག་དུས་ན། ལོས་ད་ཚ་བོ་ཆ་འགྲོ་ཁོ་ཚོ། མིན་འདི།